དམ་པའི་གསུང་རབ་ཏུ། གནམ་འོག་བྱ་གཞག་འདྲ་མིན་ལས། བྱིས་པའི་བྱ་གཞག་གལ་འགངས་ཆེ། ཞེས་གསུངས་ཡོད། ངས་བུ་ཆུང་སི་པིན་སི་ལ་དངོས་སུ་སློབ་གསོས་སྐུལ་ཁྲིད་བྱེད་པའི་འགོ་བརྩམས་རྗེས། ད་གཟོད་གསུང་ཚིག་དེར་ངེས་ཤེས་ཡག་པོ་འདྲོངས་སོང་། བྱིས་པ་ལོ་3་ལ་བུད་པའི་དུས་དེ་ནས་བཟུང་། ཕྱི་རོལ་ཡུལ་ལ་འབྲེལ་འདྲིས་བྱེད་འདོད་སྐྱེས་ཏེ། རང་ཉིད་ཡར་རྒྱས་གཏོང་འདོད་ཀྱི་རེ་བ་དྲག་པོ་འཆང་ངེས་རེད། དེ་དང་དུས་མཚུངས་སུ། ཨུ་ཚུགས་དང་ཁེངས་དྲེགས་ཀྱང་ཕྱི་ལ་མངོན་པར་བྱེད། གཞན། ལོ་ཚོད་འདིའི་བྱིས་པའི་ཁྱད་ཆོས་གཙོ་བོ་ནི། ཕ་མ་དང་ཉེ་འཁོར་གྱི་མིའི་སྐད་ཆ་བཤད་སྟངས་དང་འགྲོ་ལུགས་འདུག་སྟངས་ལ་ལད་མོ་བྱེད་དགའ་བ་དེ་ཡིན། ཉིན་ཞིག་ང་རང་མེ་འཁོར་ཞིག་གསོ་བཟོ་གྲྭ་ནས་ཕྱིར་ལོག་དུས། བུ་ཆུང་སི་པིན་སིས་སློབ་སྦྱོང་བྱེད་པར་སྤྱོད་པའི་ཧྥ་རན་སིའི་སྐད་ཡིག་བྲིས་པའི་མིང་ཚིག་བྱང་བུ་དག་ཐང་དུ་གཏོར་ནས། རང་གཅིག་པུ་སྒེའུ་ཁུང་གི་གམ་ནས་ཕུག་རོན་ལ་རྩེད་མོ་རྩེ་བཞིན་འདུག་པ་མཐོང་། དེས་ནས། ང་ཕྱིར་ལོག་པ་མཐོང་འཕྲལ་མྱུར་དུ་ང་ལ། རང་གི་བྱིས་པར་ལྟོས་དང་། ང་ལ་དངོས་གནས་བྱ་ཐབས་མི་འདུག་ཁོས་ཕྱི་དྲོ་ཧྲིལ་པོ་ཕུག་རོན་ལ་རྩེད་མོ་རྩེས་ནས་ཧྥ་རན་སིའི་སྐད་ཡིག་གི་མིང་ཚིག་གཅིག་ཀྱང་བསླབས་མེད་ཅེས་བཤད་བྱུང་། ངས་ནི་ཉིན་གང་པོར་ལས་ཀ་བྱས་པས་ཨ་ཐང་ཆད་འདུག་འོན་ཀྱང་ངས་ནན་ཏན་གྱིས་སི་པིན་སི་ལ། ཧྥ་རན་སིའི་སྐད་ཡིག་ནི་འཛམ་གླིང་སྟེང་ཆེས་ཡང་དག་པའི་སྐད་ཡིག་ཅིག་ཡིན། ཤོག་ད་ང་ཚོས་དེ་རིང་མིང་ཚིག་ཅིག་སློབ་པར་བྱ། ཞེས་བཤད་པ་ཡིན། སི་པིན་སི་ཡིས། ང་རང་ཧྥ་རན་སིའི་སྐད་ཡིག་ལ་སུན་པོ་འདུག་ང་ཁྱོད་དང་མཉམ་དུ་མེ་འཁོར་ཞིག་གསོ་བྱེད་དུ་འགྲོ་འདོད་ཡོད། ཅེས་བཤད་བྱུང་། ངས་ལན་དུ། མེ་འཁོར་ཞིག་གསོ་བྱེད་བསམ་ན་ནར་སོན་ཚེ་སོང་ཆོག་ད་ལྟ་ཧྥ་རན་སིའི་སྐད་སློབ་དང་། མིང་ཚིག་གཅིག་གིས་ཆོག་ཅེས་བཤད་པ་ན། ཁོས་ཨུ་ཚུགས་སྒོས། ངས་མི་སློབ། ང་ཧྥ་རན་སིའི་སྐད་ལ་སུན་པོ་འདུག་ཅེས་བཤད་བྱུང་། རང་སྔོན་ཆད་དགའ་པོ་ཡོད་པ་མིན་ནམ། ཞེས་ངས་རང་གི་ཁོང་ཁྲོ་མར་གནོན་ཅི་ཐུབ་ཀྱིས་ངག་འཇམ་པོས་སྨྲས་པ་ན། སི་པིན་སི་གིས། ཧྥ་རན་སིའི་སྐད་སློབ་པ་ལས་སྤྲོ་སྣང་ལྡན་པའི་ལས་ཀ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཕུག་རོན་ལ་རྩེད་མོ་རྩེ་བ་ལྟ་བུ་རེད། ཅེས་ལན་བསློགས། ངས་ཀྱང་བཟོད་བསྲན་མ་ཐུབ་པར་སྐད་གསེང་མཐོན་པོས། མི་སློབ་ན་ད་ནས་བཟུང་གཏན་ནས་སློབ་མི་དགོས། ཞེས་བཤད་པ་དང་། དེས་ནས་ཀྱང་ངའི་རྗེས་མཐུད་ནས། ཕུག་རོན་འཚོང་བའི་བྱིས་པ་དེ་དང་འདྲ་བར་གྱིས་ཤིག་ཅེས་བཤད་བྱུང་། ཚུལ་དེར་བུ་ཆུང་སི་པིན་སི་ཡང་ཧ་ལས་ཧང་སངས་པའི་ཉམས་ཀྱིས་ངེད་གཉིས་ལ་བལྟས་བྱུང་ལ། ཁོ་པ། ང་དང་དེ་སི་ནས་ཤེས་བྱའི་ཚིག་ལ་སྐྲག་སྣང་སྐྱེས་པ་མངོན་གསལ་རེད། འོན་ཏེ་ཁོ་རང་ཕུག་རོན་གྱི་གཟེབ་མདུན་ནས་ཕར་མ་སོང་བར་ལག་པ་ཆུང་ཆུང་གིས་རང་དགར་འབྲུ་རྡོག་ཁ་ཤས་འདོར་གྱིན་བསྡད། ང་རང་ཡིད་གཏིང་ནས་ཆད་དེ། རྐུབ་སྟེགས་སྟེང་གི་ལྭ་བ་བཟུང་ནས་ཕྱི་རོལ་དུ་ཕྱིན་པ་ཡིན། ས་སྲོད་འདིར་གྲོང་རྡལ་ཧྲིལ་པོ་ཁུ་སིམ་མེར་རྩྭ་ལྗང་གི་དྲི་མ་སྟུག་པོ་ཞིག་གིས་ཁྱབ་འདུག་ང་རང་ལྷོད་ལ་བབས་ནས་བསམ་བློ་ཞིག་བཏང་བ་ན། དོན་ངོ་མར་བྱིས་པ་ཞིག་ལ་དེ་ནང་བཞིན་གྱི་གཤེ་གཤེ་བཏང་བར་མི་བྱ་སྟེ། དེ་ཡང་ང་ལ་མེ་འཁོར་ཞིག་གསོ་བཟོ་གྲྭ་ནས་བྱུང་བའི་འདོད་དོན་ཡིད་བཞིན་མ་འགྲུབ་པའི་སུན་སྣང་དང་འབྲེལ་བ་ཡོད་སྲིད་སྙམ། ལས་ཀ་བྱེད་དུས། འགོ་པས་ངས་ཞིག་གསོ་བྱས་པ་ལ་ནམ་རྒྱུན་གནད་དོན་འདུག་ཅེས་བཤད་སྟབས། ཁྱིམ་དུ་ལོག་རྗེས་མི་སྐྱིད་པའི་སྣང་བ་ཚང་མ་བུ་ཆུང་སི་པིན་སིའི་སྟེང་ལ་བཀོལ་བ་རེད། དོན་དངོས་སུ་ཁོ་ལ་ཧྥ་རན་སིའི་སྐད་སྦྱོང་དུ་འཇུག་པ་ལ་བྱེད་ཐབས་གཞན་ཡོད་དེ། དཔེར་ན། ཕུག་རོན་གྱི་གཏམ་རྒྱུད་བཤད་པ་ནས་འགོ་བརྩམས་ཏེ། ནོ་ཡ་གྲུ་གཟིངས་དང་སྐྱུ་རུའི་ཤིང་བཟུང་ནས་འཕུར་འོངས་པའི་ཕུག་རོན་དེ་བཤད་ཆོག་པ་མིན་ནམ། བྱིས་པ་ཡོད་པའི་ཁྱིམ་ཚང་ནི། མེ་ལོང་གཅིག་གིས་མང་དུ་ཕྱིན་པ་འདྲ་སྟེ། ཁོས་ཁྱོད་ཀྱི་ནང་སེམས་གསལ་པོར་འཆར་དུ་འཇུག་ཐུབ། ཁྱོད་རང་དགའ་སྤྲོ་སྐྱེས་ན་ཁོ་པ་ཡང་དགའ་སྤྲོས་ཁེངས་ཤིང་། ཁྱོད་རང་ཁོང་ཁྲོ་ལངས་ཚེ་ཁོ་པ་ཡང་དེ་བཞིན་ནོ། དགའ་འོས་པ་ཞིག་ལ། བུ་ཆུང་སི་པིན་སིས་དུས་དེ་ནས་བཟུང་སྡུག་རུས་དང་བརྩོན་སེམས་ཡོད་ལ། སློབ་གསོའི་བྱེད་ཐབས་སྟེང་འབད་པ་ལྷོད་མེད་བྱེད་པའི་མི་ཞིག་ལ་དངོས་སུ་འཕྲད་པ་རེད། བྱིས་པ་མེ་ལོང་དང་མཚུངས་པའི་བསམ་ཉེས་དེ་ལ་ངས་རྗེས་སུ་ཁྱིམ་མཚེས་ཀྱི་སྟེང་ནས་ཡང་བསྐྱར་བདེན་ཁ་སྤྲད་སོང་། ཉིན་ཞིག་ཁྱིམ་མཚེས་ཨ་ཏེ་ནོ་ངའི་གམ་དུ་ཐོན་ཏེ། ཁོའི་བྱིས་པས་སྐད་ཆ་བཤད་དུས་ནམ་ཡང་གསོན་ཤུགས་མེད་པར་གང་ལ་ཡང་ཨ་ཐང་ཆད་པ་དང་འདྲ། ང་རང་དེ་ལ་སེམས་ཁྲལ་སྐྱེ་གིན་འདུག་ཅེས་བཤད་བྱུང་། ངས་ཁོ་ལ་བྱིས་པའི་རྣམ་འགྱུར་ཅིའི་ཕྱིར་དེ་འདྲ་ཡིན་པ་ཤེས་འདོད་ན། ཐོག་མར་རང་ཉིད་ཀྱི་སྐད་ཆ་བཤད་སྟངས་དང་འགྲོ་ལུགས་འདུག་སྟངས་ལ་ཞིབ་ལྟ་བྱ་དགོས། ཁྱོད་ཀྱི་གསོན་ཤུགས་བྲལ་བའི་སྐད་ཆས་ཁྱོད་རང་འཚོ་བར་ཨ་ཐང་ཆད་པ་དང་རེ་ཐག་ཤོར་བའི་ཚུལ་མཚོན་བཞིན་ཡོད་པ་དང་། ཁྱོད་ཀྱི་ཆུང་མའི་སྡུག་སྐད་ཀྱིས་ཁྱིམ་ཚང་ཧྲིལ་པོ་ཟང་ཟིང་ལ་གཏོང་བཞིན་ཡོད་པས། དེ་ལ་ཐོག་མར་བསམ་བློ་གཏོང་དགོས་པ་རེད་ཅེས་ལན་བཏབ་པ་ན། ཨ་ཏེ་ནོས་གཞི་ནས་ཧ་གོ་སོང་། ངའི་བསམ་པར། བྱིས་པར་སློབ་གསོ་གཏོང་བའི་གོ་རིམ་ནི། རང་ཉིད་ལ་སློབ་གསོ་གཏོང་བའི་གོ་རིམ་ཐེངས་ཤིག་ཡིན་པར་སྙམ་བཞིན་ཡོད། ཁྱོད་ཀྱིས་བྱིས་པར་རེ་བ་ཅི་འདྲ་ཞིག་འཛིན་འདོད་པ་དེ་བཞིན་རང་ཉིད་ལ་ཡང་དེ་འདྲའི་རེ་བ་འཛིན་དགོས་ཏེ། བྱིས་པའི་སྐད་ཆ་དང་སྤྱོད་སྟངས་ལས་ ནམ་རྒྱུན་རང་ཉིད་ཀྱི་བཤད་སྟངས་དང་སྤྱོད་སྟངས་མཐོང་ཐུབ་པ་ཡིན། ཏི་སི་ནའི་གྲོགས་མོ་ཐའེ་སིའང་དེ་དང་ཆ་འདྲ་བའི་དོན་ཞིག་ལ་འཕྲད་ཡོད། ཉིན་ཞིག་གི་དགོང་མོར། ཁོ་མོ་ངེད་ཚང་དུ་འོངས་ནས་ཏི་སི་ན་དང་མཉམ་དུ་ཁོ་མོའི་བུ་མོའི་སྐོར་ཁ་བརྡ་བྱས། མོའི་བུ་མོ་ནི་གྲོང་རྡལ་དེའི་ནང་སྐད་གྲགས་ཡོད་པའི་རིག་རྒོད་ཅིག་ཡིན་ཏེ། ད་ལྟ་སློབ་ཆུང་འགྲིམ་བཞིན་ཡོད། སློབ་སྐབས་རེ་རེའི་འཛིན་གྲྭའི་ནང་རྒྱུགས་འབྲས་ཨང་དང་པོ་ཐོབ་ཀྱིན་ཡོད་པས། ཆོས་དཔོན་གྱིས་ཆོས་གསུང་སྐབས་ཀྱང་ནམ་རྒྱུན་མོ་རང་གམ་བཅར་གྱིས་འདུག་ཏུ་འཇུག་གིན་ཡོད། ཐའེ་སི་ཡིས་ངའི་བུ་མོ་ཆུང་ཆུང་གང་ལ་ཡང་བཟང་མོད། ཉེ་སྔོན་མོའི་སེམས་དེ་དེ་འདྲ་སྐྱིད་པོ་མེད་པའི་སྣང་བ་བྱིན་འོང་། ཁོ་མོས་རང་ཉིད་ཀྱི་སློབ་གྲོགས་ཚོར་ཁ་བརྡ་གློད་དུས་ཚིག་རྩུབ་བཤད་འགྲོ་བ་དང་། འཛིན་གྲྭའི་ནང་གི་རྒྱུགས་འབྲས་མི་ལེགས་པའི་སློབ་གྲོགས་ལ་ཡང་མཐོང་ཆུང་བྱེད་པ་རེད། གལ་སྲིད་བྱིས་པ་གཞན་གྱིས་ཕྱོགས་ག་གེ་མོ་ནས་རང་ཉིད་ལས་ལྷག་པ་ཞིག་བྱུང་སྟེ། རྒན་པས་བཟང་བསྟོད་ཐོབ་ཚེ་ཁོང་ཁྲོ་ལངས་འོང་ཞེས་བཤད་བྱུང་། ཏི་སི་ན་ཁ་རོག་གེར་ཅུང་ཙམ་བསྡད་རྗེས་མིག་གིས་ང་ལ་བལྟས་བྱུང་། ངས་ནམ་རྒྱུན་ཏི་སི་ནའི་ཁ་ནས་ཐའེ་སིའི་དོན་དག་ཁ་ཤས་ཐོས་མྱོང་། ཁོ་མོའི་གཤིས་ཀ་དང་བརྩོན་འགྲུས། ཁོ་མོ་གཞན་ལ་བསླབ་བྱ་གཏོང་རྒྱུར་དགའ་བ་སོགས་མང་པོ་ཞིག་ལ་རྒྱུས་ལོན་ཡོད། ང་རང་དགོད་ཙམ་བྱས་རྗེས། རེད་ཡ། ཁྱོད་ཀྱིས་རང་གི་བུ་མོ་རང་ཉིད་དང་ཧ་ཅང་འདྲ་པོ་ཡོད་པ་མི་མཐོང་ངམ། ཞེས་བཤད། དེ་ཐོས་ནས་ངས་ཐའེ་སི་ལ་བྱིས་པ་མེ་ལོང་དང་མཚུངས་པའི་དཔེ་དེ་བཤད་པ་ཡིན། རྗེས་སུ་ཐའེ་སིའི་གཤིས་ཀ་ལ་ཡང་འགྱུར་ལྡོག་རེ་བྱུང་འདུག་པ་མ་ཟད། ཁོ་མོའི་བུ་མོ་ཆུང་ཆུང་དེ་ལ་ཡང་དངོས་གནས་འགྱུར་ལྡོག་ཆེན་པོ་བྱུང་སོང་། ངས་བལྟས་ན། བྱིས་པར་སློབ་གསོ་གཏོང་དགོས་ཚེ་ཐོག་མར་ཕ་མ་རང་ཉིད་ལ་སློབ་གསོ་གཏོང་དགོས་པར་འདོད། སློབ་ཆུང་ནས་སློབ་འབྲིང་། དེ་ནས་སློབ་ཆེན་བར་གྱི་སློབ་བྱ་གང་གིས་ཀྱང་བྱིས་པར་སློབ་གསོ་ཇི་ལྟར་གཏོང་བའི་སྐོར་གྱི་ཐབས་ལམ་མི་སྟོན་མོད། འོན་ཀྱང་མི་ཧ་ལམ་ཕལ་ཆེ་བར་བུ་ཕྲུག་སྐྱེས་ངེས་ལ་གཉོར་སྐྱོང་བྱ་དགོས་མ་ཟད། བྱིས་པར་སློབ་གསོ་གཏོང་བའི་གནད་དོན་ཡང་གང་མང་ལ་འཕྲད་སྲིད། འོ་ན། བུ་ཕྲུག་གི་སློབ་གསོ་གལ་ཆེན་པོ་མ་ཡིན་ནམ་ཞེ་ན། དེ་ལ་སུས་ཀྱང་ཡིད་འཇོག་བྱེད་ངེས་རེད། རྒྱུ་མཚན་ནི་ཕ་མ་སུ་ཡིན་ཡང་རང་གི་བྱིས་པར་འདང་ཆེ་ཞིང་། ཁོ་ཚོས་རང་ཉིད་ལས་ལྷག་པའི་གྲུབ་འབྲས་ཆེན་པོ་ཞིག་བླངས་ན་སྙམ་པའི་རེ་བ་ཆེན་པོ་བྱེད་པས་རེད། དེས་ན། སློབ་གསོ་ནི་སློབ་གྲྭ་ཁོ་ནའི་དོན་ཞིག་ཡིན་ནམ་ཞེ་ན། དེ་མིན་ཚུལ་མི་ཚང་མས་ལན་འདེབས་སྲིད། དོན་ལ་རྒྱུ་མཚན་དངོས་ནི་གང་ཡིན་ཞེས་དྲིས་ཚེ། གཅིག་ནས་སློབ་གྲྭའི་སློབ་གསོ་ནི་སློབ་གསོ་ཧྲིལ་པོའི་ཁྲོད་ཀྱི་ཕྱོགས་གཅིག་ཡིན་པ་དང་། གཉིས་ནས་ཕ་མ་སོ་སོར་བྱིས་པ་དེ་འདྲ་མང་པོ་མེད་རྐྱེན། བྱིས་པ་གཅིག་ཙམ་ནུས་མེད་མཁོ་མེད་ཆགས་པ་ཁོ་ནས་ཀྱང་ཕ་མ་སྡུག་ལ་སྦྱོར་སྲིད་པ་དེའོ། བྱིས་པའི་སྲོག་འཚོ་བ་དང་། འཆི་བར་གྱུར་པ། དགེ་བ་དང་། སྡིག་པ། འཇོན་ཐང་ཆགས་མིན་གྱི་འགན་འཁྲི་མཐའ་དག་ཕ་མ་ལ་ཡོད། མི་རབས་གསར་པའི་ལས་དབང་ནི་སློབ་སྦྱོང་ལ་དོ་སྣང་མི་བྱེད་ཅིང་གོམས་གཤིས་ཡག་པོ་མེད་ལ། ཧོལ་རྒྱུག་དང་བསམ་ཡས་ཀྱི་ཁྲོད་ནས་སྟེས་དབང་ལ་སྒུག་མཁན་དག་གི་སྟེང་དུ་བཅོལ་བའམ། གནས་ལུགས་མི་རྟོགས་པའི་ཨ་མ་དག་གི་བསམ་ཚུལ་དང་རྨོ་མོའི་བཀའ་གསུང་ལ་བརྟེན་ཚེ། ཡིད་སྐྱོ་དགོས་པ་ཞིག་མིན་ནམ། བ་ལང་ཞིག་གམ་རྟ་གཅིག་གསོ་བ་ལ་ཡང་ཀུན་གྱིས་དེའི་ཐད་ཀྱི་འབྲེལ་ཡོད་ཀྱི་ཤེས་བྱ་རོབ་ཙམ་རྟོགས་དགོས་པས། རང་གི་ཤ་ལས་ཆད་པའི་བྱིས་པ་འགའ་གསོ་སྐྱོང་བྱེད་པའི་དོན་ཆེན་པོ་དེ་འདྲར་གཉོར་སྐྱོང་གི་ཤེས་བྱ་མི་སློབ་པའི་གནས་ལུགས་ཤིག་གང་ན་ཡོད། ཚོང་པ་ཞིག་གིས་རྩིས་རྒྱག་ཐོ་འགོད་མ་ཤེས་ཚེ་མཇུག་འབྲས་གང་འདྲ་ཞིག་འབྱུང་ཞིང་། གཤག་བཅོས་ལ་སྦྱངས་པ་མ་ཐོན་པ་ཞིག་གིས་ནད་པར་གཤག་བཅོས་བྱས་ན་མཇུག་འབྲས་གང་འདྲ་ཞིག་འབྱུང་རྒྱུར་སོམས་དང་། བྱིས་པའི་གཟུགས་གཞི་དང་ཀུན་སྤྱོད། སེམས་ཁམས་ཕྱོགས་ལ་རྒྱུས་ལོན་ཉུང་བའི་ཕ་མ་ཞིག་གིས་རང་གི་བྱིས་པ་ཇི་ལྟར་གཉོར་སྐྱོང་བྱེད་དམ། གོང་སྨོས་དེ་དག་ལ་ཡང་ང་རང་ཚོས་བསམ་བློ་ཞིབ་པར་བཏང་ཐུབ་པ་ཡིན་ན་ཤེས་ཐུབ་པའི་མཇུག་འབྲས་ནི། སྡིགས་དམོད་དང་། སྐད་ངན་འདོན་པ། ཉེས་ཆད་གཅོད་པ་དང་། བྱིས་པའི་འུ་ཐུག་གི་ངུ་སྐད་ཙམ་རེད། ཨོ་ཡ་ལྷན་རྒྱས། དེ་རིང་གི་ནང་དོན་མཉམ་སྤྱོད་ཞུས་ཚར་སོང་། ང་རང་ཚོས་ཀྱང་དུས་རྒྱུན་ད་འཚོ་བའི་ནང་ལ་ཡ་དཀའ་ངལ་དང་། ད་རང་ཉིད་ཀྱི་སེམས་པ་མ་སྐྱིད་པའི་དུས་སྐབས་སུ་བུ་ཕྲུག་གི་ནོར་འཁྲུལ་ཏོག་ཙམ་ཤོར་བ་ཡིན་ནའི་དེ་ལ་ཡ་ད་ཐར་པ་མ་བཏང་པའི་གནས་ཚུལ་དེ་འདྲའི་ཡོད་སྲིད་པ་ཞིག་རེད་ལ་ནི་ང་རང་ཚོ་ཚང་མའི་འཚོ་བའི་ནང་ལ་ཡ་འཕྲད་དང་འཕྲད་བཞིན་ཡོད་རེད།